ཡ། ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ལོ་གསར་པ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་ཡོངས་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡིན། ཨ་ནི་ལོ་གསར་པ་ལ་ཡ་ནད་མེད་ཚེ་རིང་། ཨ་ནི་གོ་རྟོགས་ལམ་འགྲོ་བྱ་བ་ལམ་འགྲོ། སྤུན་ཟླ་མཉམ་འཛོམས། བོད་ལ་སྐྱིད་པའི་ཉི་མ། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ། ད་ཚང་མ་ལ་ཡ་ནི་བཀྲ་ཤིས་སྨོན་ལམ་ཡོད་ཞུ་ཡ་ཡིན། ད་ད་རེས་ལོ་གསར་པ་2026་ལོ་གསར་དེ་ལོ་གསར་གྱི་བཏང་ཡ་གི་དེ་འདྲའི་གི་ཞེ་དྲག་དབྱིངས་ཞེ་དྲག་མེད་དེ་ངས་ཅིག་ག་ཡིན་ག་རེ་ད་རེས་ཅིག་གི་གྲ་སྒྲིག་བྱས་འདྲ་བོ་དེ་འདྲ་ཞིག་འདོད་པ་གང་ཡང་མེད་དེ་ངས་ལོ་གསར་བཏང་ཡ་གི་འདོད་པ་ཞེ་དྲག་མེད་དེ་ངས་ཅིག་སོ་སོ་སེམས་པ་ན་ཚོར་བ་དེ་འདྲ་ཞིག་སླེབས་བསྡད་ཀྱི་འདུག་ག་རེ་ཡིན་ན་ཧ་གོ་མེད་རེད་བ། དེ་ཙམ་པ་ནས་ད་ད་རེས་ཅིག་ང་རང་ཅིག་གི་གང་ལྟར་རྒྱུན་ལྡན་སོ་སོ་ལྷ་བླ་མ་ལ་སྐྱབས་སུ་འགྲོ་ཡ་གི་མཆོད་པ་རིགས་དེ་གང་ཐུབ་ཐུབ་ཅིག་འབད་རྩོལ་བྱས་ནས་ཡར་སྒྲིག་ཐུབ་པ་ཞིག་གི་ཡོད། འདི་སྒྲུབ་ཚར་ཙ་ན་དེ་ནི་ང་རང་ཚོ་ནས་ལོ་བསྡད་ཀྱི་འདུག་གཞན་དག་ད་ཅི་ཡོད་ན་མེད་ན་ཞེ་དྲག་ཧ་ལས་མི་འདུག་ར། དེ་ཙམ་པ་ད་ད་རེས་ལོ་གསར་པ་དེ་ལོ་གསར་ཟེར་ང་རང་གི་ཅིག་གི་སེམས་ནང་ལ་ཡ་ད་ད་རེས་ཀྱི་ལོ་གསར་གྱི་དེ་ཅི་མི་འདུག་ག་རེ་ག་རེ་ར་ཅིག་འགྲིག་གི་མེད་ན་ག་རེ་ཅིག་ཡོད་ས་རེད། འདི་ག་སྤྱིར་བཏང་ནས་ཨ་ནི་ང་རང་གི་ཨ་ཞང་བདེ་པོ་མི་འདུག་ར་བ། དེ་གས་ཅིག་སེམས་པ་ལ་ཡང་ཅིག་ཡང་དེ་འདྲའི་ཅིག་སླེབས་དེ་ངས་ཅིག་ཡིན་ས་རེད། འདི་ག་ལ་ནི་ཁ་སང་ཉེ་ཆར་རང་ཁ་སང་ད་ཁས་ཉི་མ་དུ་བ་ཅིག་ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་སྤུན་ཀྱག་ཆུང་ང་ང་རིན་པོ་ཆེ་དེ་སྐུ་ཞིང་ལ་ཕེབས་པའི་དེ་འདྲའི་གནས་ཚུལ་བློ་ཕམ་པའི་གནས་ཚུལ་དེ་འདྲ་ཅིག་གོ་ཡ་བྱུང་སོང་། ཧོ་མན་པེ་མོ། འདི་གས་ད་གནས་ཚུལ་དེ་འདྲའི་ད་མང་པོ་ཞིག་ཡོང་བསྡད་དུས་འདི་ག་ལ་ཡ་ཁ་སང་ད་གི་ཞོགས་ཀས་ར་ངས་ཀྱི་ཞོགས་ཀས་ཡ་ད་ལོ་གསར་ཚེས་པ་1་གི་ཞོགས་ཀས་སྔ་དྲོ་སྔ་ས་ཞོགས་ཀས་ཊི་ཝི་ཨོན་བྱས་ནས་ཡུ་ཊུབ་བལྟས་དུས། Voice of Tibet འདི་གནས་ཚུལ་འདི་བལྟས་ཡིན། ལོ་གསར་འཚམས་འདྲི་འདི། འདི་ནང་ལ་ཡ་ད་ལྟ་གཙུག་ལག་ཁང་ལ་ཡ་ཨ་ནི་ཅིག་གི་ལོ་གསར་གྱི་ཨ་ནི་ཚོགས་དང་དེ་འདྲའི་ཚོགས་བསྡད་པའི་དེ་འདྲའི་ཅིག་མཇལ་སོང་། འདི་ནང་བཞུགས་ཁྲི་ནང་ལ་ཡ་ད་ཡ་གི་གོང་ས་མཆོག་གི་བཞུགས་ཁྲི་ལ་ཡ་ཨ་ནི་ན་བཟའ་དེ་བཞག་དེ་འདྲ་བྱེད་དུས་ཅིག་གི་བརྟན་བཞུགས་བྱ་ཡ་དང་དེ་ཚོ་ཅིག་གཙུག་ལག་ཁང་ནང་དེ་འདྲ་བྱེད་དུས་ཅིག་སེམས་པ་ལ་ཡ་ཅིག་བློ་ཕམ་འདྲ་ཅིག་ཚོར་སྣང་ཅིག་ད་མ་བདེ་རོ་དེ་འདྲའི་ད་མང་པོ་ཞིག་དེ་འདྲ་བྱས་སོང་རོ། དེ་ཚོ་ཚང་མ་སེམས་པ་ལ་ཡ་ཅིག་གི་ད་ཅིག་གི་ཨ་ཡི་ད་ག་རེ་ཡིན་ན་ག་འདྲ་ཆགས་དགོས་ན་ཟེར་དེ་འདྲ་ཅིག་ཚོར་བ་ཅིག་བྱུང་སོང་། དེ་ཙམ་པ་ནས་སེམས་པ་ལ་ཡ་དེ་ཅིག་ད་ལོ་གསར་དེ་ཅིག་ཏག་ཏག་ཅིག་བདེ་པོ་མེད་མཁན་འདྲ་ཅིག་བྱུང་སོང་། ག་རེ་ཡིན་ན་ཧ་གོ་མེད་རོ། དེ་ཙམ་པ་ནས་ང་ལ་ཡ་ཚུར་ནས་ལོ་གསར་བཀྲ་ཤིས་བདེ་ལེགས་ལབ་མཁན་དེ་འདྲ་མང་པོ་དེ་འདྲ་སླེབས་ཤག་ཞོགས་ཀས་ཨ་ནི་ངས་ཚང་མ་ལ་ཡ་ནི་ཕར་སྐད་བཏང་ཡ་བྱུང་མ་སོང་། ཚང་མ་ལ་དེ་རིང་ངས་བརྙན་ཐུང་ཐོག་ནས་ཡ་ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ཅིག་གིས་ད་ང་རང་ཚོ་དགོངས་པ་ཡག་པོ་བཞེས་དགོས་འདུག་རེད་བ། ང་རང་ཚོ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་ཚང་མ་ལོ་ཨ་ནི་ཅིག་གིས་ད་ལོ་གསར་པ་དེ་ལ་ཡ་ཨ་ནི་ཅིག་གིས་བོད་པ་ཚོ་གཅིག་སྒྲིལ་དཔེ་གལ་ཆེན་པོ་དུས་ཚོད་སླེབས་ཤག་ཨ་ནི་ད་ང་ཚོ་ཕར་ཚུར་གཅིག་གཅིག་ལ་ཡ་སྐྱོན་བརྗོད་བྱེད་དུས་ཚོད་དེ་ཧ་ལམ་ད་མ་བྱས་ན་ཡག་གི་འདུག་རེད་བ། ད་དེ་འདྲ་ཅིག་དུས་ཚོད་སླེབས་ཀྱི་ཡོད་ས་རེད་རེད་བ། དེ་ཡིན་ཙང་མ་ནས་ཨ་ནི་ཅིག་གིས་ད་ཅིག་གོང་ས་མཆོག་ དགུང་ལོ་བགྲེས་པོ་ཕེབས་འགྲོ་གི་ཡོད་རེད། ད་ད་ལྟ་གནས་ཚུལ་དེ་ད་ཅིག་གཙུག་ལག་ཁང་དེ་འདྲའི་བཅའ་ཡ་དེ་འདྲའི་ལ་དཀའ་ངལ་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་ཙང་ད་རེས་གཙུག་ལག་ཁང་ལ་ན་ཡ་རྒྱལ་བ་རིན་པོ་ཆེ་ད་རེས་གཞན་རྒྱུན་ལྡན་རྟག་པ་དེ་འདྲ་མཇལ་ཡ་ཡོད་རེད་དེ། ད་ད་རེས་ང་ཚོ་མཇལ་ཡ་གི་བསོད་ནམས་དེ་ད་ཉམས་འགྲོ་གི་ཡོད་རེད། དེ་གསལ་པོ་ད་ལྟ་ང་ཚོ་མཇལ་ཡ་ཡོད་པ་དེ་རེད། དེ་ཡིན་ཙང་མ་ནི་ད་ང་ཚོ་མི་མང་ཚང་མ་ལོ་དགོངས་པ་རྒྱ་ཆེན་པོ་བཞེས་དུས་སླེབས་འདུག་བསམ་གི་འདུག་རེད་བ། ཨ་ནི་ལོ་གསར་བ་ལ་འཚམས་འདྲི་ལ་ཡ་དེ་ནས་ད་སྲིད་སྐྱོང་སྤེན་པ་ཚེ་རིང་ལ་སྲིད་སྐྱོང་བསྐོས་པ་རེད། མི་མང་གིས། དེ་ཡིན་དུས་སྲིད་སྐྱོང་སྤེན་པ་ཚེ་རིང་ལ་ལོ་གསར་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ལོ་ལྔ་རིང་ག་ལ་ཡ་ཁྱེད་ཀྱི་ཕྱག་ལས་ཨ་ནི་ཡག་པོ་བྱུང་བ་ཤོག་སྨོན་ལམ་རྒྱག་གི་ཡིན་རེད་བ། ཨ་ནི་བོད་པ་ཡོད་དོ་ཅོག་ཨ་ནི་གཅིག་སྒྲིལ་ལ་ཡ་ཁྲིད་ཐུབ་པ་ཤོག་སྨོན་ལམ་རྒྱག་ཡ་ཡིན། དེ་ཡིན་ཙང་མ་ནི་ཨ་ནི་ད་རེས་ལོ་གསར་བ་དེ་ལ་ཡ་གལ་ཆེན་པོ་དང་སྨོན་ལམ་བཟང་པོ་རྒྱག་ཡ་དང་སོ་སོའི་ཐོག་ནས་ཨ་ནི་ཁས་ལེན་ཡག་པོ་བྱེད་ཡ་དང་དེ་ཚོ་བྱེད་དགོས་ཡ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་ང་རང་ཐོག་ནས་ལོ་གསར་བ་ད་རེས་ལོ་གསར་བ་དེ་ལ་ཡ་ཁས་ལེན་ཡག་པོ་ཅིག་ང་རང་བྱེད་འདོད་བྱུང་སོང་། དེ་ཨ་ནི་ག་ཡིན་ཞུས་ན། ད་འདི་ལོ་གསར་བ་དེ་ལ་ཡ་ད་ང་རང་ནམ་རྒྱུན་དུ་ཨ་ནི་ཆང་རག་དེ་འདྲ་ཏིས་ཏིས་འཐུང་གི་ཡོད་རེད་བ། མང་པོ་ད་འཐུང་གི་མེད་རེད་བ། མཚམས་མཚམས་གྲོགས་པོ་དེ་འདྲ་ལ་འཐུང་གི་ཡོད་རེད་བ། ད་འོ་འདི་ང་རྐང་གཅིག་འཐུང་གི་མེད་ཟེར་ད་པ། ད་རེས་ལོ་གསར་བ་ལ་ཨ་ནི་ཁས་ལེན་ཞུ་ཡས་ཡིན། ད་ད་རེས་ནས་བཟུང་ནས་ཨ་ནི་ཆང་དང་ཨ་རག་བི་ཨར་སི་དེ་ཚོ་ད་ཁ་ཐིགས་པ་ཅིག་ཁ་རྒྱག་གི་མེད། ད་ཆང་རྒོད་རིགས་དེ་ད་མཆོད་པའི་ཡོན་ཏན་ཡིན་དུས་ད་མཆོད་པའི་གི་རྟེན་འབྲེལ་དུ་ལོ་གསར་ཚེས་པ་ཅིག་ཆང་རྒོད་འཐུང་ཡས་ལུགས་སྲོལ་དེ་འཐུང་གི་ཡིན། མ་གཏོགས་གཞན་དག་དེ་འདྲས་ད་ཅིག་གི་ཨ་རག་བི་ཨར་སི་མི་འཛོམས་འཛོམས་དེ་འདྲས་འཐུང་ཡས་དེ་ཚོ་ད་དཔེ་གང་ཐུབ་བྱེད་ཡས་ཡིན། ཨ་ནི་བྱུང་ན་ཨ་ནི་ཅིག་མ་འོངས་པ་ང་རང་ཨ་ནི་རྗེས་མ་ལོ་གསར་བ་ལ་ཡ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཅིག་ང་རང་ཞུ་འདོད་འབད་བརྩོན་ཞུ་གི་ཡིན་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་ག་དུས་མཇལ་ཁ་ཞིག་ཐོབ་སོང་ན་དེ་དུས་ངས་རྒྱལ་བ་རིན་པོ་ཆེ་མདུན་ལ་ཡ་ཨ་ནི་ང་རང་གི་ད་དགེ་བའི་གི་རྒྱུ་གི་དགེ་བསྙེན་གྱི་སྡོམ་པ་ཞིག་ཞུ་ཐུབ་པ་ཅིག་ང་རང་ཁས་ལེན་ཞུ་གི་ཡིན་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞིག་ཐོབ་སོང་ན་དེ་དུས་ཏན་ཏན་ངས་དགེ་བསྙེན་སྡོམ་པ་ཅིག་ཞུ་ཐུབ་པ་བྱེད་ཀྱི་ཡིན། དགེ་བསྙེན་སྡོམ་པ་དེ་ཐོབ་ཚར་བའི་རྗེས་ལ་དེ་ནས་བཟུང་ནས་ཨ་ནི་ངས་ཀྱི་བརྙན་ཐུང་བཟོ་ཡ་དེ་མཚམས་འཇོག་བྱེད་ཡ་འགོ་བཙུགས་ཡ་ཡིན། ད་དེ་ཚོ་ཚང་མ་ལ་ང་རང་མ་འོངས་པ་གི་རེ་བ་དང་སྨོན་ལམ་ཡིན། འོ་འདི་ཞུ་འདོད་བྱུང་སོང་། ཨ་ནི་ལོ་གསར་བ་ལ་ལྷན་རྒྱས་ཚང་མ་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ཁ་ཤས་ལོ་གསར་བ་རྟེན་འབྲེལ་དགའ་དགའ་སྤྲོ་སྤྲོ་བྱས་ནས་ཨ་ནི་ཅིག་གི་གཞས་འཁྲབ་པའི་ལྟ་སོ་བྱས་དེ་འདྲ་མང་པོ་བྱས་ལུགས་སྲོལ་ཡོད་རེད་རེད་བ། ད་ཅིག་གི་ཡང་ཁ་ཤས་ད་ཅིག་གི་སེམས་སྐྱིད་པ་དང་ཨ་ནི་ཁ་ཤས་ཀྱིས་ད་ཅིག་གི་སྤུ་གུ་གསར་བ་སྐྱེ་བ། དེ་ནས་ཅིག་གི་ཆང་ས་གསར་བ་རྒྱག་པ་དང་ད་དེ་ནས་སྤུན་མཆེད་གསར་བ་སྤུན་མཆེད་ཐུག་པ་དང་ད་དེ་འདྲའི་གི་རྟེན་འབྲེལ་དགའ་ཚོར་དེ་འདྲ་མང་པོ་ཡོང་གི་ཡོད་རེད། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནང་བཞིན་ཡང་དཀའ་ངལ་ཁ་ཤས་ལ་ཡང་དཀའ་ངལ་སྨན་ཁང་ནང་ལྷག་བསྡད་པ་དང་ཁ་ཤས་ཡང་དེ་འདས་གྲོངས་ཕྱིན་པ་དང་ཁ་ཤས་སྐུ་མྱ་ངན་འདས་ད་དེ་འདྲའི་གི་གནས་ཚུལ་ཡང་བློ་ཕམ་དེ་འདྲའི་གནས་ཚུལ་དེ་དུས་ཚོད་དེ་ན་རང་ལ་ཡོང་གི་ཡོད་རེད། ཚང་མ་མཉམ་དུ་ཡོང་བསྡད་ཡོད་རེད། དེ་ཡིན་ཙང་ང་ཚོ་དུས་ཆེན་ཐམས་ཅད་མི་རྟག་པ་ཡིན་ཚར་དུས་ཙམ་པ་ནི་འདྲ་མི་འདྲ་ཡོང་གི་ཡོད་རེད། ཁ་ཤས་དགའ་དགའ་སྤྲོ་སྤྲོ་ཡོང་གི་ཡོད་རེད། ཁ་ཤས་སེམས་སྡུག་བསྔལ་སྐྱེ་མཁན་དེ་འདྲ་མང་པོ་ཡོད་རེད། དེ་ཡིན་ཙང་ནི་ང་ཚོ་ཚང་མ་དེ་ལ་ཡ་ཅིག་ཚང་མ་བདེ་བ་ཡིན་པ་ཆགས་ཀྱི་ཡོད་མ་རེད། ཚང་མ་སྡུག་བསྔལ་ཡིན་པ་ཆགས་ཀྱི་ཡོད་མ་རེད། དེ་ཡིན་ཙང་མ་ཚང་མ་མཉམ་དུ་འཛོམས་བསྡད་དུས་ཙམ་པ་ནི་དེ་ཡིན་ཙང་མ་ནི་ཁ་ཤས་སྡུག་བསྔལ་ཡོད་མཁན་ལ་སྡུག་བསྔལ་མཉམ་སྡུག་བསྔལ་སྡུག་སེམས་མཉམ་སྐྱེད་ཞུ་ཡ་ཡིན། ཨ་ནི་ཡག་པོ་ཡོང་མཁན་དེ་ཚོ་ལ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་རོ། ད་རེས་ལོ་གསར་བ་ལ་དེ་འདྲ་ཅིག་ཞུ་འདོད་བྱུང་སོང་། ཨ་ནི་ང་རང་ནང་མི་ཐོག་ནས་ལོ་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་མིའི་མི་ཚེ་ཟེར་ཡ་དེ་ཐུང་ཐུང་རེད། ཞེ་དྲག་ཡོད་མ་རེད་རོ། དེ་ཙམ་པ་ནས་ང་ཚོ་ཚང་མ་ལོ་འཆམ་པོ་མཉམ་པོ་ཨ་ནི་རུག་རུག་བྱས་ནས་འགྲོ་ཐུབ་ཡ་དེ་འབད་བརྩོན་འདི་གལ་ཆེན་པོ་རེད། དེ་ཚོ་ཡིན་གཅིག་མིན་གཅིག་གནང་དགོས་རེད་བསམ་གྱི་འདུག་རོ། ཨ་ནི་ད་ད་རེས་ལོ་གསར་བ་ལ་ཡ་ང་རང་གི་སྨོན་ལམ་དེ་ང་རང་ཚོ་བོད་ལ་སྐྱིད་པའི་ཉི་མ་ཤར་བ། རྒན་ཁོག་ད་བྱིས་པ་བློ་ལ་རྩེ་བའི་བཀྲ་ཤིས་ཤོག་ཨ་ནི་རྒན་ཁོག་སྐུ་ཚེ་རིང་བའི་བཀྲ་ཤིས་ཤོག་ཁྱིམ་ཚང་འཆམ་མཐུན་ཡོང་བའི་བཀྲ་ཤིས་ཤོག་ཨ་ནི་ནད་མེད་ཚེ་རིང་ཡོང་བའི་བཀྲ་ཤིས་ཤོག་བྱ་བ་ལམ་འགྲོ་ཡོང་བའི་བཀྲ་ཤིས་ཤོག་ཨ་ནི་བོད་ལ་སྐྱིད་པའི་ཉི་མ་ཤར་བའི་བཀྲ་ཤིས་ཤོག་སྤུན་ཟླ་མཉམ་འཛོམས་ཡོང་བའི་བཀྲ་ཤིས་ཤོག་ཨ་ནི་བཀྲ་ཤིས་ལྷུན་པོ་ལྷན་རྒྱས་ཡོངས་ལ་ཕུལ། བཀྲ་ཤིས་མཛོད་པོ་ལྷན་རྒྱས་ཡོངས་ལ་ཕུལ། ལྷན་རྒྱས་ཕུན་སུམ་ཚོགས་པའི་བཀྲ་ཤིས་ཤོག་ཨོཾ་མ་ཎི་པདྨེ་ཧཱུྃ། དེ་ནས་ད་རེས་ཚང་མ་ལ་ཡང་ནི་གཅིག་གིས་ད་ནད་མེད་ཚེ་རིང་བྱ་བ་ལམ་འགྲོ། དེ་ནས་གཅིག་གིས་ད་དགོས་འདོད་ལམ་འགྲོ། དེ་ནས་བསམ་དོན་ལྷུན་གྱིས་འགྲུབ་པ། དེ་ནས་གཅིག་གིས་ད་གང་ལྟར་གཅིག་གིས་ད་ང་ཚོ་ག་དུས་ནས་སོ་སོ་ང་ཚོ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་བདེ་བ་འདོད་མཁན་རྐྱང་རྐྱང་ཡིན་དུས་བདེ་བ་ཚང་མར་བདེ་བ་ཐོབ་པ་ཤོག་སྡུག་བསྔལ་མི་འདོད་མཁན་རྐྱང་རྐྱང་སྡུག་བསྔལ་ཚང་མ་བྲལ་བ་ཤོག་ཟེར་ནས་དེ་འདྲ་ཅིག་ཁྱེད་རྣམ་པ་ཚང་མ་ལ་ཡང་ད་རིང་ངས་ཀརྨ་བློ་གྲོས་ཁྱིམ་ཚང་ནང་མིའི་ཐོག་ནས་ཚེ་འདི་གའི་ཡོད་དོ་ཅོག་ལ་བོད་མི་ཤ་ཁྲག་གཅིག་པ་ཡོད་དོ་འཛམ་བུ་གླིང་ཡོད་དོ་ཅོག་ལ་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འོ་དེ་ད་རེས་ལོ་གསར་བ་ལ་ཡིན། ཐུགས་རྗེ་ཆེ།